ཧོང་ཀོང་གི་པོ་ལི་ཊེག་ནིག་གཙུག་ལག་སློབ་གྲྭའི་ནང་དུ་ལྷག་པའི་ངོ་རྒོལ་བ་ཉུང་ཤས་རྣམས་ད་དུང་ཉེན་རྟོག་པས་ཕྱི་ནས་ལྟ་སྐོར་བཞིན་ཡོད་པ་དང་། ས་གནས་འོས་བསྡུ་ཞིག་གཟའ་ཉི་མར་བྱ་འཆར་ཡོད་པ་སོགས་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཌར་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཇིམ་མ་གྷ་ཝིན་དང་ཁྲིས་སི་མིཐ་རྣམ་གཉིས་ཀྱིས་གཙོས་འཐུས་མི་གཞན་དྲུག་གིས། འདི་ཟླ་11་གི་ཚེས་8་ཀྱི་ཉིན་ཨ་རིར་བཅའ་བཞུགས་བལ་ཡུལ་གྱི་གཞུང་ཚབ་ལ་ཨ་རིའི་གྲོས་ཚོགས་འཐུས་མིའི་ངོ་བོ་ནས་ཕྱག་བྲིས་གནང་སྟེ། བལ་པོའི་གཞུང་ལ་བོད་མི་ལ་སྲུང་སྐྱོབ་གནང་དགོས་པ་ཞུ་དགོས་པ་གསུངས་འདུག་བོད་དུ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ཏེ་བོད་མི་དྲག་གནོན་བྱས་པའི་འོག་བལ་ཡུལ་བརྒྱུད་ནས་སྐྱབས་བཅོལ་ཞུ་བར་སླེབས་པ་བོད་པ་དྲུག་འདི་ལོ་2019འི་ཕྱི་ཟླ་9་པའི་ཚེས་5་ལ་བལ་པོས་རྒྱ་ནག་གཞུང་ལ་རྩིས་སྤྲད་པ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་མཁྱེན་རྟོགས་བྱུང་བ་དང་། བོད་པ་སྐྱབས་བཅོལ་བ་ལ་བལ་པོས་སྲུང་སྐྱོབ་ཞུ་རྒྱུ་ཨ་རི་ལ་ཞལ་བཞེས་ཞུས་པ་དེར་རྡོག་རོལ་བཏང་བར་གཟིགས་པ་གསུངས་འདུག་ཨི་ཟི་རེལ་གྱི་ཁྲིམས་དོན་སྤྱི་ཁྱབ་ཨ་ཝི་ཁའི་མན་ཌལ་བྷི་ལེཊ་གྱིས་ལོ་3་གྱི་རིང་ཞིབ་དཔྱོད་གནང་པའི་མཐར། ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་དོན་ཚན་མི་འདྲ་བ་གསུམ་གྱི་ཐད་ནས་ཁྲིམས་ཐོག་ཉེས་འཛུགས་གནང་རྒྱུ་ཁ་ས་གསལ་བསྒྲགས་གནང་སོང་། ཉེས་འཛུགས་གཙོ་བོ་དེ་ལྐོག་རྔན་སྤྲོད་ལེན་རེད་འདུག་ཨི་ཟི་རེལ་ལ་ཟླ་བ་2་ཀྱི་གོང་དུ་རྒྱལ་ཡོངས་འོས་བསྡུ་བྱས་པ་ནས་བཟུང་ཟླ་སྒྲིལ་གཞུང་ཞིག་ད་དུང་བཙུགས་མ་ཐུབ་པའི་ཟིང་གི་ཁྲོད་དུ། ཁྲིམས་གཞི་འདི་ཐག་ཆོད་རྒྱུར་འགོར་ཉེན་གྱི་དབྱེ་ཞིབ་འདུག་ཨི་ཟི་རེལ་གྱི་ལས་ཐོག་སྲིད་བློན་ཞིག་ལ་ཁྲིམས་ཐོག་ཉེས་འཛུགས་བྱུང་བ་ལོ་རྒྱུས་ནང་གི་ཐོག་མ་རེད་འདུག་ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པ་མཆོག་སྐུ་འཁྲུངས་ཡུལ་གྱི་གནས་ཆེན་ལུམ་བི་ནི་རུ་རྒྱ་ནག་གཞུང་གིས་ས་ཆ་མི་འདྲ་བ་གསུམ་འཛིན་ཡོད་པ་དང་། དེ་དག་ནི་བོད་པར་སོ་ཉུལ་བྱེད་རྒྱུ་སོགས་པའི་ལས་དོན་ལ་ཡིན་པ། བལ་ཡུལ་གྱི་ཁ་བར་ཧབ་ཀྱིས་གནས་ཚུལ་བཏོན་འདུག་བལ་པོའི་གཞུང་གིས་ནང་པའི་རྒྱལ་ཁབ་ཉི་ཧོང་དང་ཐའི་ལེན། འབར་མ། སི་རི་ལང་ཀ་ལྟ་བུ་ལ་གནས་ཆེན་དེ་རུ་ས་ཆ་རེ་རེ་ལས་སྤྲད་མེད་པ་རེད་འདུག་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་ཨེ་ཤི་ཡའི་རྒྱ་ཆེར་ནང་པ་ཡོད་སའི་རྒྱལ་ཁབ་གཉིས་ལ་འཚམས་འདྲི་གནང་བཞིན་འདུག་ནང་པའི་རྒྱལ་ཁམས་ཐའི་ལེན་ལ་འཚམས་འདྲི་ཐོག་མ་གཟའ་ལྷག་པར་དབུ་བཙུགས་ཤིང་། ཁ་ས་ཐའི་གི་ནང་པ་དང་དགེ་འདུན་གྱི་དབུ་བླ་གཙོ་བོ་དགུང་ལོ་91་ལ་ཕེབས་པ། སོབ་དེད་བྷྲ་མ་ཧཱ་མུ་ནི་ཝང་མཆོག་དང་རྒྱལ་པོ་དང་སྲིད་བློན་སོགས་པར་མཇལ་འཕྲད་དང་། གནམ་བདག་ལྷ་འབངས་ཀྱི་འདུ་ཚོགས་ཆེན་པོའི་གསོལ་འདེབས་དབྱིན་སྐད་དུ་མཱས་ཞེས་པ་བླ་ཆེན་མཆོག་གིས་བསྐྱངས་གནང་པ་ནི། ཐའི་ལེན་རུ་ལོ་རྒྱུས་ནང་གི་ཐེངས་མ་གཉིས་པ་ཆགས་ཀྱི་འདུག་ཐའི་གི་མི་མང་ཁྲི་དྲུག་སྐོར་བཅར་ཡོད་པ་རེད་འདུག་ཐའི་ལེན་ལ་ཕེབས་པ་འདི་ནི་1669འི་ལོར་གནམ་བདག་གི་གདན་ས་ཝེ་ཊི་ཀན་གྱི་ཡན་ལག་ཐའི་ལེན་རུ་བཙུགས་ནས་ལོ་350་ཕྱིན་པའི་དུས་ཆེན་གྱི་དགའ་སྟོན་ལ་བསྟུན་ནས་ཕེབས་འདུག་སང་ཉིན་བླ་ཆེན་མཆོག་གིས་རྒྱ་ཆེར་ནང་པ་ཡོད་སའི་རྒྱལ་ཁབ་ཉི་ཧོང་ལ་ཕེབས་འཆར་འདུག་གདན་ས་ཝེ་ཊི་ཀན་དུ་ཁ་ས་ཨི་ཊ་ལིའི་བྱང་རྒྱུད་ནས་དབོར་བའི་མི་ཊར་26་མཐོ་ཚད་ཀྱི་སྡོང་པོ་བསྒྲོན་ནས། ཕྱི་ཟླ་12་ཀྱི་ཚེས་25་ར་སྟོན་པ་ཡེ་ཤུའི་གི་འཁྲུངས་སྐར་ཁྲིས་མཱས་དུས་ཆེན་གྱི་དགའ་སྟོན་རྟེན་འབྲེལ་གྱི་རྒྱན་གོས་དབུ་བཙུགས་ཟིན་འདུག་ཨི་རག་གི་གཞུང་གི་ལས་འཛིན་པས་ལྐོག་ཟ་རུལ་སུངས་དང་འཐུས་སྒོ་མི་ཚང་བའི་སྲིད་བྱུས་ལ་མི་མང་གིས་ངོ་རྒོལ་མུ་མཐུད་པ་མ་ཚད། གཞུང་གི་བདེ་འཇགས་དཔུང་དམག་དང་ངོ་རྒོལ་བའི་བར་ལ་འཐབ་འཁྲུག་མུ་མཐུད་པའི་ཁྲོད། ཁ་ས་ཉུང་མཐར་མི་བདུན་དམར་གསོད་བྱུང་འདུག་ཨི་རན་གྱི་སྲིད་གཞུང་ལ་མི་མང་གི་ངོ་རྒོལ་དྲག་པོ་ཞིག་མུ་མཐུད་ནས་ཉི་མ་ལྔ་སོང་མཚམས་འདིར་དྲ་རྒྱའི་འབྲེལ་ལམ་ཧ་ལམ་ཡོངས་སུ་བཅད་པའི་དྲག་གནོན་བྱུང་བཞིན་འདུག་ལོ་8་ཕྱིན་པའི་སི་རི་ཡའི་སྡེ་གསར་ནང་འཁྲུག་གི་ནང་ལ་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་ལ་དྲག་པོའི་གྱེན་ལོག་བྱེད་མཁན་གྱི་སྡེ་པ་སྣ་ཚོགས་ནས་ལྷག་ལུས་ཤུགས་ཆེ་ཤོས་དེ་ལ་ལོ་སྟོད་དུ་གཞུང་དམག་གིས་ཕར་རྒོལ་བྱས་པ་དང་། ཡང་ཏུར་ཀི་གིས་ཉེ་ཆར་སི་རི་ཡའི་ས་ཐོག་དཔུང་འཇུག་སོགས་ཀྱིས་རྒྱལ་ཁབ་དེའི་ནང་འཁྲུག་གི་འོག་འདི་ལོ་གཅིག་པུར་ཕྲུ་གུ་650་ལྷག་རྐྱེན་འདས་བཏང་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁ་ས་གྲངས་ཐོ་བཏོན་སོང་། ཕ་སི་ཕིག་རྒྱ་མཚོའམ་ཞི་བདེ་རྒྱ་མཚོའི་ནང་གི་མི་འབོར་ཁྲི་1་ལྷག་ཙམ་བྱས་པའི་རྒྱལ་ཁབ་ཐུ་ཝཱ་ལུར་སྲིད་འཛིན་དང་གཞུང་གསར་པ་འདེམས་བསྐོ་བྱུང་ནས་ཟླ་བ་2་སོང་མཚམས་འདིར་ཐུ་ཝཱ་ལུའི་ཕྱི་སྲིད་བློན་ཆེན་སཱ་མན་ཁོ་ཧྥེས་ཁ་ས་གསུངས་གསལ་ཅིག་ལ། དེ་ཁུལ་དུ་རྒྱ་ནག་གཞུང་གི་གནོན་ཤུགས་ཇེ་ཆེར་ཚོར་བ་ཞིག་ཡོད་ན་ཡང་། ཐུ་ཝཱ་ལུས་འདས་པའི་ལོ་40འི་རིང་ཐའེ་ཝན་ལ་ངོས་འཛིན་དང་བཅས་ཕྱི་འབྲེལ་བསྐྱངས་ཡོད་པ་དེ་སྤྱད་ནས་པེ་ཅིང་ལ་ཕྱི་འབྲེལ་བཙུགས་མཁན་མིན་གསུངས་བཞག་The influence from mainland China. རྒྱ་གར་གྱི་ལྷོ་ཕྱོགས་སུ་རྒྱ་མཚོའི་ནང་གི་རྒྱལ་ཁབ་སི་རི་ལང་ཀར་གསར་དུ་འདེམས་བསྐོ་བྱུང་བའི་དགུང་ལོ་70་ར་ཕེབས་པ་སྲིད་འཛིན་གོ་ཐ་བ་ཡ་ར་ཇ་པག་སས་སྲིད་བློན་གསར་པ་ལ་ཁོང་གི་གཅེན་པོ་དགུང་ལོ་74་ར་ཕེབས་པ་མ་ཧིན་དྲ་ར་ཇ་པག་ས་འོས་ཐོག་བཏོན་ནས་ཁ་ས་དམ་འབུལ་མཛད་སྒོ་གནང་འདུག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ལ་ཨ་རིས་རྒྱབ་སྐྱོར་གནང་པའི་ཁྲིམས་འཆར་གཉིས་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་གཟའ་འཁོར་འདིར་སྤྱི་མོས་ཀྱིས་གཏན་འབེབས་གནང་པ་དེར། པེ་ཅིང་ནས་རྒྱ་ནག་གཞུང་གིས་ངོ་རྒོལ་དང་སྐྱོན་བརྗོད་མ་ཚད། ཁྲིམས་འཆར་དེ་ཁྲིམས་སུ་གཏན་འབེབས་མི་ཡོང་བ་ཞིག་དགོས་པ་རྒྱ་མིའི་མགྲིན་ཚབ་པས་བརྗོད་དེ་ཡོད་ཀྱང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་སྤྱི་མོས་གནང་པའི་ཁྲིམས་འཆར་དེ་ཁྲིམས་སུ་གཏན་འབེབས་ཡོང་བའི་ལས་དོན་མཐའ་མ་དེ་སྲིད་འཛིན་གྱི་མཚན་རྟགས་ཀྱི་སླད་དུ་སྲིད་འཛིན་ཁྲོམ་ལ་ཕུལ་ཟིན་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་དུ་ཞག་དང་མཁའ་རླུང་ལ་བཙོག་གྲིབ་ཉིན་ཤས་ཉུང་དུ་ཕྱིན་ཡོད་ཀྱང་། ཁ་ས་ལྷགས་པའི་མྱུར་ཚད་མར་ཆག་པས་དུ་ཞག་དང་མཁའ་རླུང་ལ་འབག་བཙོག་སླར་འཁོར་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འདྲེན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།